ཡ་ལགས་སོ། ཡ་ཚང་མ་འདུག་སྟེ་དེ་བའི་ཀི་རེན་ཇིང་ག་བ་ལས་དེ་སེམས་མེད་ཞུ་ཡ། ཨ་ནི་བའི་ཀི་རེན་ཇིང་ག་བ་ཡོད་ལ་ད་ལྟ་ལྡི་ལི་ལ། སོ་ཨ་ནི་ད་ལྟ་འདུག་སྟེ་ཡོད་ག་ལ་རུམ། ཨེ་སི་རུམ་ཧང་སང་ཡག་པོ་འདུག་བ། ཨ་ནི་སོབ་སོབ་རེད་ཤག་དེ་ནས་ཤི་ད་ལྟ། ད་ང་ད་རེས་དེ་ལྡི་ལི་ལ་ཡོང་དགོས་དེ་རྒྱུ་མཚན་ག་རེ་ཡིན་ལབ་ན། བའི་ཀི་ང་རང་སྦག་སྦག་དང་འཛོམས་གྱོན་ཡས་ཀྱི་ད་ལྟ་ཧེལ་མེ་ཊི་རེད་ར། ད་ངེད་ཀྱི་ཧེལ་མེ་ཊི་དེ་ད་ལོ་གསུམ་བཞི་འགྲོ་གི་ཡོད་རེད་ཕལ་ཆེར། ད་ད་ལྟ་ང་ཧེལ་མེ་ཊི་ད་ལྟ་གསར་པ་ཞིག་ཉོ་ཡས་ཀྱི་ཞྭ་མོ་ཡོད་ར། སྦག་སྦག་ཞྭ་མོ་འོ་དེ་གི་ང་ལྡི་ལི་དུ་སླེབས་ར། དེ་ནས་ཤི་ཡ་ད་ལས་ཀ་ཙ་ར་ཙ་ར་དེ་ཙི་ཡོད། ཡ་ཡ་ཨ་ནི་ད་ལྟ་ཆུ་ཚོད་ག་ཚོད་ཟིན་གི་འདུག་ན་ད། ཆུ་ཚོད་ཕལ་ཆེར་ཨོ་ཞོགས་ཇ་བའི་ཟ་རྒྱུ་ད་ང་དྲན་པ་ཅིག་ང་ཞོགས་ཀྱི་ཆུ་ཚོད་ག་ཚོད་དེ་ལྔ་པ་སླེབས་སོང་དེ་ལ། ལྡི་ལི་ལ། ཨོ་ཁེ། ཨ་ནི་ང་ཆུ་ཚོད་འདུག་སྟེ་ཡོད་ག་ལ། ཆུ་ཚོད་ག་ཚོད་འདུག་བཅུ་པ་ཡུ་ཨེས་ཨེ་ཞིག་རོ། ཨོ་ཁེ། ཨ་ནི་ཆུ་ཚོད་སྐར་མ་གཅིག་ཞིག་རོ། ཨ་ནི་དེ། ཡ་ད་ང་འདུག་སེ་འགྲོ་བསྡད་རོ། I am Tibetan first. Before you Uzang Amdo or Kham. Okay. འདི་ནས་ཤི་འདི་ནས། Okay. ཡ་ད་ད་ལྟ་བྲེག་ཕ་སི་ཊི་ཟ་ག་སླེབས་ར། འདུག་སེ་ནི་འདུག་སེ་འོ་ལ་ངག་དབང་ཊི་ཤོབ། ब्रेकफास्ट खाना है। क्या क्या मिलेगा? आलू पूरी, आलू रोटी, चना रोटी, अंडा भुजिया, half fry, omelette. अंडा भुजी? हाँ जी। एक अंडा भुजी कर दो। यस। फिर चाय मेरे को वो कर दो, नमकीन है? हाँ जी। ठीक है, ओके। अंडा भुर्जी ལབ་ར། འདི་དང་བག་ལེབ། ཨོ་ཁེ། ཡ་ད་ད་ལྟ་ཞོགས་པ་ཆུ་ཚོད་10་དང་ཕྱེད་ཀ་བཟོས་འདུག་འགྲོ། ཨ་འདི་ནས་ཞིག་གིས་ད་ཌི་ཝེ་ལོབ་ཡོང་ངོ་ཆེ་གི་འདུག་ད་མན་ཇུ་ཊི་ལ་ནང་ལ་ཡོ་ཧ་ཅང་གི་འགྱུར་བ་འདུག་ད་འདི་ནས་ཞིག་འདྲ་མ་འདྲ་འདུག་ད་དེ་བ་ལ་ཡོ། ཨོ་ཁེ། ཡ་ད་ང་ད་ནི་རི་མ་འགྲོ་གི་རོ། ངས་ཀྱི་ད་ཉིན་མོ་སྟོན་ནས་བྱུང་རོ། ཡ་ཡ། ཡ་ད་ང་ད་ལྟ་འགྲོ་བསྡད་རོ། དེ་མ་དང་པོ་ཡིན་ན་ཅན་དི་ནི་ཅོག་ཞིག་འགྲོ་དགོས་ར། ཨ་ནི་ཅན་དི་ནི་ཅོག་རྗེས་ལ་ཨ་ནི་དེ་མ་ཡིན་གྱི་སྟོན་གྱི་བྱུང་ར། ད་འགྲོ་ཡ་དེ་ག་རེ་ཕྱིན་འགྲོ་ཡ་ལ་ན། ལས་ཀ་བྱོས་ཅན་དི་ནི་ཅོག་ལ་ཕ་གི་ལ་འཕྲུལ་ཆས་རིགས་ཀྱི་ཅ་ལག་ནི་ལས་བཟོ་ས་འདུག་རོ། ཡ་ཡ་ཨ་ནི་དེ་རྗེས་ལ་ནི་ཨེམ་ཌི་ཚུར་རང་ལས་དགོས་ཁེལ་ས་རེད། ག་ཅི་ལབ་ན། ད་རེས་ཕ་གི་བའི་ཀི་ཧེལ་མེ་ཊི་བཙོང་ས་དེ་གི་ཕལ་ཆེར་ཀོ་རོ་བག་དེ་སྒོ་རྒྱག་ཡ་རེད་ཟེར་ར། ལེ་སི་ལྟ་འོ་ར་སྒོ་ཕྱེ་འདུག་མི་འདུག་ག་དེ་འདུག་ཡ་ད་དེ་ན་འདུག་ཕྱིན་དེ་ཡོང་ཡོད་རོ། ང་ཚོ་ཅན་དི་ནི་ཅོག་ཡོད་ཧ་གོ་གོ་རེད། དེ་ག་རེ་བཟོ་རྒྱུ་མེད་བ། ཌྲོན་དང་མོ་བཱལ་ཀེམ་ར་དང་མང་པོ་ཞིག་བཟོ་གོ་རེད། ཡིན་ནའི་ངེད་ཀྱི་ཌྲོན་བཟོ་ག་ལེན་པ་ད་ཌྲོན་གྱི་ད་ལྟ་གཅིག་ཏུ་པྲོབ་ལེམ་ཅིག་ཡོད། ཨ་ནི་དེ་པྲོབ་ལེམ་ཡོད་ཆེན་པོ་ཞིག་རེད། བོ་ཌི་པཱར་ཊི་ཆེན་པོ་ཅིག་ཡོད་རྒྱ་བོ་རོ། དེ་བཞིན་ད་ང་བཟོས་མེད། དེ་ལགས་ད་ཌྲོན་གསར་པ་ཉོས་ན་ཡག་ས་ཅིག་ཡོད། གོང་ཆེན་པོ་ཞེ་དྲག་ལགས་སོ། ལགས་སོ་ད་ས་འདྲ་མ་ལོག་འདུག་ར། भाई जी, यहाँ पे कौन सा शूटिंग चल रहा है? हीरो कौन है? नहीं, नहीं जानता। ཡ་དེ་བ་ཅིག་ཤུ་ཊིང་འདུག་འགྲོ་དེ་ཟེར་ར། ཤུ་ཊིང་འདུག་འགྲོ་དེ་ཟེར། कितने का है? है तो महंगा सर, सस्ता लगा देगा। A few moments later. ཡ་ད་ང་ད་ནང་མན་ཇུ་ཊི་ལ་འབྱོར་སོང་། པན་ཇབ་བ་སི་ལ་འོ་ར། ད་ལྟ་པན་ཇབ་བ་སི་ཕྱོགས་ཟེར་རོ། འདི་ནས་ད་ཨེམ་ཇི་ལ་ཕར་ལོག་འགྲོ་གི་རོ། ཨ་ཅི་ལ་ད་རེས་ཀྱི་ལས་ཀ་དེ་འགྲུབ་མ་སོང་། ཨ་ནི་སྤྱི་བཏང་གི་ད་ལྟ་ཌྲོན་གྱི་ད་ལྟ་འཕྲོ་བརླག་ཞིག་འདུག་ཁོ་ག་རེ་ཞིག་ས་གོང་ཆེན་པོ་སླེབས་འདུག་རོ། འདི་ངེད་ལ་རི་སེན་ཊི་ལི་ཟླ་ཉིན་ལོ་རེ་ག་དུས་ཀྱི་ངེད་ཀྱི་ཌྲོན་བཟོས་ཡིན་པ་ཤོག་པ་ཆགས་སོང་། ཤོག་པ་དེ་གི་ལས་ཡོ། ཨ་ནི་འདི་སྐབས་ལ་བཟོ་དུས་ཙམ་པ་ཡང་8000 9,000་སྤྲད་ར། ད་ལྟ་ཡོད་མི་འདི་རྦད་ཁོ་ཁྲི་གཅིག་སྒང་ལ་སྐད་ཆ་བཤད་ཀྱི་འདུག་གཅིག་ག་རེ་ཅན་ཆེ་བོར་ཟེར་ར། འདི་ན་ཞིག་ད་བཟོས་མེད་འདི། ཨོ་ཁེ། ད་ད་ད་སང་ཉིན་ང་མི་འདི་དེ་བའིཀ་གི་དེ་ར་གེར་སོང་ས་ཡོད་ར། ཅ་ལག་སོང་ས་དེ་འགྲོ་ཡིན་པ་ག་ཅ་ན། འོ་འདི་ལ་ང་དེ་བའིཀ་གི་དེ་ར་ཧེལ་མེ་ཊི་ཡག་པོ་ཞིག་ཉོས་ཡིན། འོ་ཕྱིན། ཡ། ཧེ་པི་ནེ་སི་ར་छोटा छोटा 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 में हैप्पीनेस ལ་ཡོད་དེ་འོ། ཡ་ད་ད་ཨེམ་ཇི་འགྲོ་ར་རུམ་ན་ཏིས་ནས་སོ་རྒྱ་སུ་བུ་སྟུ་ཡོད་ཚ་བ། དེ་ཕྱིར་ངེད་ཀྱི་ད་རེས་ཉིན་མོ་རེ་ག་རེ་ཞིག་སྟོན་གི་སྟོན་གི་ཞུ་ར། ད་འདི་ཨེམ་ཇི་གི་ཟམ་པ་གསར་བ་དེ་རེད། ད་ཧ་གོ་གོ་ར། ཨར་ཊི་ལབ་ད། རི་མོ་ཧང་སང་ཡག་པོ་བྲིས་ཤག་སློབ་གྲྭ་གི་རྩིག་པ་ལབ་ད། ང་ཚོ་ཤོག་ཨ་ནི་དེ་རི་མོ་བྲིས་མཁན་དེ་གིས་ཧང་སང་ཡག་པོ་བྲིས་གནང་ཤག་Oh, hello. Yo. Alright. Alright, yeah, yeah. This is mom dish too. Oh. Yeah, ད་ཡང་ན་སེ་ཏི་ཏི་ཏི་རྒྱབ་ལོ། ཡ་ད་དེ་ན་ང་དེ་ཟ་ཁང་ཆུང་ཆུང་ཞིག་འདུག་ར། དེ་ལ་ཡོང་མོག་མོག་ད་དེ་ད་མོག་མོག་པ་ནིར་མོག་མོག་ཅིག་ཟ་སོང་། དེ་ཕེ་རེཤ་ཕེ་རེཤ་ཞིག་འདུག་ར། དེ་ལ་ར་ཨ་ནི་པ་ནིར་མོག་མོག་ཕེ་རེཤ་ཅིག་ཟ། དེ་ནས། ཨོ་ཁེ། པ་ནིར་མོག་མོག་ད་དེ་འདྲ་གཞན་པ་ཟ་ཁང་ཆེན་པོ་དེ་ནས་འགྲོ་དགོས་བསམ་ཟེར། ད་ཟ་ཁང་ཆེན་པོ་དེ་ནས་མང་པོ་འགྲོ་དགོས་རོ། དེ་འདྲ་སེམས་ཏེ་ཟ་ཁང་ཆུང་ཆུང་དེ་ནས་འགྲོ་རེད་ཟེར། ཁ་དེ་གས་དེ་གྲོད་ཁོག་ལོག་རུ་སོ། དེ་ཕྱིན་ད་དེ་ལ་ནས་སོང་ང་ཞིག་འདུག་ར། དེ་ལ་དུ་ཕྱིན་ད་པ་ནིར་མོག་མོག་ཕེ་རེཤ་ཕེ་རེཤ་བཟོས་སོ། སྐར་མ་15་སྐོར་སོ་ར། པ་ནིར་མོག་མོག་ཞིམ་ཉོ་འདུག་ར། འདི་སེམས་ད་ཕེ་རེཤ་ཕེ་རེཤ་ལོ། ཕེ་རེཤ་ཕེ་རེཤ། ཡ་ཡ་ནང་མོ་ལ་མོག་མོག་ཟ་ར། འདི་ཅི་ལ་ངས་ཁྱོད་ཚོར་སྟོན་གྱི་རེད་མ་ར། ཡ་ཨ་ནི་ད་ན་མོག་མོག་ཟ་ས་ར་དཔེ་ཞིམ་པོ་བྱུང་སོང་། ཨ་ནི་དུ་ཕྱིན་ནས་ཨོ་ཕེ་རེཤ་ཕེ་རེཤ་ད། ཨོ། མ་རེད། ཚོང་པ་ཆེན་པོ་ཆེན་པོ་དེ་འདྲ་ད་མང་པོ་འགྲོ་བ་ར། ཚང་ཆུང་ཆུང་དེ་འདྲ་དུས་ཚོད་ཅན་ཟ་བ་ད། ཡ། འདུག་ཕྱིན་ད་ན་ཚོང་ཁང་དེ་སུ་རོ། ཡ། ཡ་ལགས་སོ། ད་ད་ལྟ་ད་ས་ཟླ་བ། ཨ་ནི་མི་འཚང་ཁ་ཞེ་དྲག་མི་འདུག་མན་ཇུ་ཊི་ལ་ལ་ག་དུས་ཡོད་རེད་ན་འཚང་ཁ་ཝི་ཀེན་ཌི་ཊའིམ་ལ། ཝི་ཀེན་ཌི་ཊའིམ་ལ་ད་འཚང་ཁ་ཞུགས་འདུག་ཡ། First Choice། First Choice ནས་ཅིག་འགྲོ་བ་རེད། Long time. First Choice. འདི་ཡང་བྷའི་ཀར་སི་བེག་འགྲོ་འདུག་བྷའི་ཀར་སི་བེག་ངས་ཅིག་ཉོས་སོང་། འདི་ལ་ཆེ་ཞིག་སླེབས་ཤག Oh my god. That's big one. ཡེ་མ་ངས་ཉོས་ས་རྒྱལ་ར། Frozen. བཀྲ་ཤིས་བདེ་ལེགས། 850 का है, 650 का है, अलग अलग रेट। འདུག་ཕྱིན་ཨ་ཀ་མ་གི་ཚོང་ཁང་ནས་ད་འདུག་ཕྱིན་ཤོ་པིང་དེ་བྱེད་ར། ཡ། ལགས་སོ། ད་དེ་ནས་མ། དེ་པར་ལས་མང་པོ་ཚོང་ཁང་འདྲ། ལྡི་ལི་མན་ཇུ་རི་ལ་ནི་སྐད་གྲགས་ཆེན་པོ་རེད་ལ་ད་ཧ་གོ་ར་ད། ད་དེ་པར་ཚོང་མང་པོ་འདུག་ད། ཏ་ཊུ་བྲི་ས་བྲིས་རོགས་ད་རུམ་ནས་ཚད་པ་ཞུ་ད་ཁོ་ར་ཁོ་ཚོ་ལས་འདུག་ཕྱིན་ད་ཏ་ཊུ་འདུག་ཏ་ཊུ་བྲིས་ཡིན། ད་ཨེ་མ་བསམ་བཏང་དེ་ད་བྲིས་འོ་ཏ་ཏ་ཊུ་བྲིས་ཡིན་པ། འདི་ཨེ་མ་ངའི་རོགས་པོ་བྲིས་ཡོད་རེད། ད་ལྟ་ང་བསྟན་འཛིན་ཏ་ཊུ་འགྲོ་ཡིན་པ། བསྟན་འཛིན་ཏ་ཊུ་འགྲོ་བྱས་ཏ་ཊུ་ཅིག་ཀོ་བར་ཨབ་བྱེད་དགོས་རོ། ཨོ་ཁེ། ཨེ་མ་དུས་ནས་བྱུང་ལགས་སོ། ཡ་འདུག་ཕྱིན་ད་ན་བསྟན་འཛིན་ཏ་ཊུ་མ་ཞིབ་བྱེད་རོ། སོ་ད་རེས་བསྟན་འཛིན་ཏ་ཊུ་ན་འགྲོ། བསྟན་འཛིན་ལ་ཁོ་རང་ཞུ་མི་འདུག་རོ། ཨེ་ནས་ད་ནང་འགྲོ་ད་ཏ་ཊུ་ཅིག་བྱེད་དེ་ཨེ་མ་འདོད་པ་ཡོད་ད་བྱེད་འདི་ད་རེད། ཡ། བའི་གི་བསྟན་འཛིན་ཏ་ཊུ་གི་བའི་གི་ད་ན་འདི་རེད། ཊུ་ཌི་ཡོ། འདི་རེད། ད་རེས་ང་དེ་ཏ་ཊུ་བྲི་ག་སླེབས་ར། ད་ཁ་སང་ཨེ་མ་བྲིས་དགོས་འདུག་བསམ་ས་ཕའི་ནལ་ལི་བྲིས་ཤེས་ཡིན་པ་ཏ་ཊུ། ཨོ་ཁེ། འདི་ལྟ་བུ་ར། ཏ་ཊུ་ཁ་བྲིས་ར་ཡིན་ས་གི་རེད་ཅི་ད་ཧོ་ར། ཡོད་སྟོ། ད་ཏ་ཊུ་གསར་པ་བྲིས་ར། So let's see. ཨེ་ལེ་ད་ཏ་ཊུ་ལོ་མང་པོ་བསམ་བློ་བཏང་བྱས་པ། ཀོ་བར་ཨབ་ནི་བྱས་པ། 8:01 p.m. ཡ། ད་ལྟ་འདྲ་ང་འདུག་ཕྱིན་ནས་བསྟན་འཛིན་ཏ་ཊུ་ཚོ་ད་ག་ལ་ག་ཙམ་ཆུ་ཚོད་4་5་རྗེས་ད་ཕུལ་བྱས་སོ། འདི་ནས་ཞིག་འདུག་སྟེ་ཡོད་ག་ལ། འདུག་མཐོང་གི་འདུག་བསྟན་འཛིན་ལགས་ཀྱི་ཏ་ཊུ་སི་ཊུ་ཌི་ཡོ། ཨ་ནི་འདུག་ཟེར་ན་མ་ཇུ་རི་ལགས་ཀྱི་སི་ཊུ་ཌི་ཡོ་རེད། ཨོ་ཁེ། ཡ་ཡ་ཨ་ནི། ཧེ་ལོ། ཏ་ཊུ་ཧང་སང་ལག་པ་སྨུ་ཐི་ཡག་པོ། ང་རང་བསམ་པ་དེ་ཏག་ཏག་བྲིས་ཡིན་པ་ཏ་ཊུ། ཡ་ཡ་ལགས་སོ། ཨ་ནི་ཧང་སང་འདི་སི་པེ་ཤལ་ཀོ་ཕི། ཀོ་ཕི་དེ། ནོ། ད་དེ་ན་དབང་ལྡན་ཀེ་ཕེ་ཟེར་ཡིན་གྱི་ཡོང་། ཁོང་གི་དེ་ཝེར། ཡ། Yeah, what's up, what's up, what's up, bro? What's up? Yeah, བཀྲ་ཤིས་བདེ་ལེགས། ཨ་བོ་ཆ་བོ་འདུག་ཆ་བོ་འདུག་ད། ཨ་ནི་དེར་ཉིན་མོ་ཉིན་ཧོ་འདྲེ། མ་ད་ང་ལས་ཀ་དཔེ་མང་པོ་བྱེད་ཨ་ཕྱིན། ཨ་ནི་གི་ཆུ་སེ། ཨིན་ཅེ། ཡ། ཨ་མ་ད་ད། ཁྱེད་རང་ཌི་ནར་ཞུས་ཡོད་པས། ང་ཟ་རྒྱུ་ཡོད་ཌི་ནར། ཡ་ཨ་ནི་ད་ད་ལ་ཅིག་མི་ལ་ང་ཚོ་ཡ་དེ་ཧོབ་ཏུ་མེ། ད་ཞོགས་ཀས་འདྲ་བི་ཟི་ད་ལས་ང་ཚོ་ལ་ལི་ནས་ད་ང་ཀུ་ལུ་འདེད་པ་ནི་ཧོབ་ཏུ་མེ་ད་བས་ནང་ལ་སྐབས་དུས་རྒྱལ་ཆེ་བས་གཅིག་རེད་ཤག་འདི་ནས་ང་ནི་བི་ཌིའོ་བཟོས་ར་མ་སོང་ནི་འདི་ནས་ཞིག་ཅིག་ང་ཚོ་ཞོགས་ཀས་དེ་ད་ལྡི་ལི་ལ་འབྱོར་རེད། སུ་ང་བ། དེ་ཕྱིར་འཇིགས་མེད་ལ་རུམ་ཕར་ལོག་ག་འགྲོ་ང་རུམ་ལོག་ག་ལོག་འགྲོ། ཨ་ནི་འཇིགས་མེད་ཉི་མ་གཉིས་ཀ་བི་ཟི་བྱས་སོང་། ཨ་ད་ལྟ་ཏག་ཏག་རུ་དགོང་དག་ཌི་ནར་ལ་ནི་འདུག་བྱས་ནས་ཏག་ཏག་འདུག་བྱས་ནས་འགོ་འཛོམས་རེད། ཨ་ནི་འཇིགས་མེད་ལ་ནི་སང་ཉིན་གནངས་ཉིན་ཟེར་བ་ན་ནི་འདུག་བྱས་ནས་ང་ཅག་ཕ། སང་ཉིན་ང་ཕར་ལོག་འགྲོ་དགོས། ཡ། སང་ཉིན་ལོག་རེད། སང་ཉིན། My Jojo and I are about to enjoy our dinner. Jojo, ཀ་རི་ལྔ་ཡིན་པས། ཁ་ལག་ཨ་ལུ་མོག་མོག་ངེད་ཀྱི་ཨ་ལུ་མོག་མོག་ཅིག་ལ། Egg fried rice. Egg fried rice. ཨ་ནི་ད་ཁ་ལག་ཟ། ཨ་འདི་མ་ང་ཚོ་དེ་ཕྱི་ཕྱི་ལོགས་འཆམ་ར། ཨ་འདི་མ་སུ་འགྲོ། ཨ་སང་ཉིན། མེ་བི་སང་ཉིན་འགྲོ་ར། རེད། སང་ཉིན། ཨ་ནི་ད་ལྟ་ཁ་སང་འདི་ངས་བརྙན་འཕྲིན་ལྟ་ན་ཧ་གོ་རེད། ཅིག་མི་ལ་ང་ཚོ་དེ་ངེད་ལ་ད་ལོ་སུ་རེད། Such a long time, 3་years, ལོ་3་རྗེས་ལ་ཐུག་རེད། ཨ་དེ་ནས་ད་ལྟ་དེ་མི་ལ་last time ཨ་དེ་རྗེས་ལ་ཅིག་མི་ལ་ཕྱི་རྒྱལ་འགྲོ་ཡ་རེད་རང་ཅག་ཨ་ནི་ See you soon next time. Yeah. Yes, bro. Yeah. ཨ་ནི་འོ་འཇིགས་མེད་ལགས་ཀྱི་ཆེ་ནལ་ཡོད་རེད། ཡུ་ཊུབ་ཆེ་ནལ། ཨ་ནི་འོ་འདི་ངེད་ཀྱི་འདི་ཟུར་ལ་ངས་སྤྲད་གོ། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། སཔོར་ཊི་བྱེད་རོགས་གྱིས། ལགས་སོ།